ངན་པ། མི་སོ་སོ་ལ་ཡ་ཁ་བཏང་ཡག་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་རེད་བ། ཉམས་ལེན་གྱི་ཆོས་པ་ནང་ལ་ཡ་ཁ་བཏང་ཡག་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་ཡག་སྐྱོན་བརྗོད་ཡག་སོ་སོས་ཡག་པོ་བྱས་པ་ཡིན་ན་ཡང་གཞན་གྱིས་ཡག་པོ་བྱེད་ཀྱི་མི་འདུག་སོ་སོས་ཆོས་རྣམ་པར་དག་པ་བསྒྲུབས་ན་ཡང་ཨོ་ཁོ་ཆོས་པ་རྫུན་མ་རེད། ཆོས་པ་རྣམ་དག་མ་རེད། རང་དངོས་གནས་རྣལ་འབྱོར་པ་ཡིན་ན་ཡང་ཁོ་རྣལ་འབྱོར་པ་ངོ་མ་མ་རེད། རྣལ་འབྱོར་པ་རྫུན་མ་རེད་ཟེར་བཤད་ཡོང་དུས། དེ་ནས་ཁོང་ཁྲོ་ཚ་པོ་ཆགས་ཡོང་གི་འདུག་ཁོང་ཁྲོ་ཚ་པོ་ཆགས། ཞེ་སྡང་ཤུགས་ཆེ་རུ་སོང་བ། ཁོང་ཁྲོ་ཤུགས་ཆེ་རུ་འགྲོ་གི་འདུག་ཨོ་ད་དཀའ་ངལ་ཆེ་ཤོས་དེ་རེད། འཇིག་རྟེན་པ་ལ་ཁག་ཡོད་མ་རེད། ང་ཚོ་ཆོས་པ་ནང་ལ་དེ་འདྲ་མང་པོ་ཡོང་གི་འདུག་བ། དགོན་པ་ཕན་ཚུན་ལ་འགྲན་བསྡུར་མང་པོ་ཡོང་གི་ཡོད་རེད། ཨོ་དཔལ་འབྱོར་ཐོག་ནས་ཕན་ཚུན་འགྲན་བསྡུར་མང་པོ་ཡོད་རེད། རྒྱུ་འཕྲོག་སོང་ཟེར་གི་རེད། དཔལ་འབྱོར་འཕྲོག་སོང་ཟེར་གི་རེད། སྦྱིན་བདག་འཕྲོག་སོང་ཟེར་གི་རེད། ད་སྐད་ཆ་མང་པོ་ཡོད་རེད། དེ་ཚོ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་དེ་ཚོའི་སྐབས་ལ་དཀའ་ངལ་འཕྲད་ཡོང་དུས་སྦྱིན་བདག་འཕྲོག་སོང་ཟེར་ཡོང་དུས་མཚན་ནང་གུང་ལ་གཉིད་མ་ཁུག་དཀའ་ངལ་འདུག་བ། ཨོ་དེ་འདྲ་དཀའ་ངལ་ཡོད་རེད་ད། དེ་ནི་དཔལ་འབྱོར་འཕྲོག་སོང་ཟེར་དུས་དཀའ་ངལ་འདུག་བ། དེ་ཚོ་འདྲ་དེ་ཁོ་དངོས་ཡོད་གནས་ཚུལ་རེད། རེད་བ། དངོས་ཡོད་གནས་ཚུལ་རེད། ང་རང་ཚོ་ད་ནང་ནང་ལ་ཆོས་པ་རེད། གཅིག་གིས་གཅིག་ལ་ཕར་གསལ་པོ་བཤད་བཞག་པ་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་དེ་འདྲ་བའི་གི་ད་དཀའ་ངལ་ཅིག་འཕྲད་ཡོང་དུས་ཅིག་ང་ཆོས་པ་ཡིན། ང་གཞན་དང་མ་འདྲ་བ་ཅིག་ཡིན་བསམ་པའི་གི་སྤོབས་པ་ཅིག་ཡོད། དེ་གཞན་གྱིས་མི་བརྩི་མི་ཡོང་དུས་མི་བརྩི་ཡོང་དུས་དེ་ནས་མདོ་ཤོར་ཁོང་ཁྲོ་ཟ། དེ་འོ་དེ་འདྲ་གི་རྐྱེན་མང་པོ་ཡོད་རེད། ད་མགོ་རྙོག་ཚ་པོ་ཆོས་པ་ཟེར་ཡ་དེ་ལ་ང་རང་ཚོ་ཆོས་བྱེད་ཡ་དེ། བདག་འཛིན་གྱི་གཉེན་པོ་ལ་འགྲོ་བའི་ཆེད་དུ་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། ཕར་ཕར་ཆགས་ཡོང་དུས་བདག་འཛིན་གྱི་ཁ་སྣོན་ལ་འགྲོ་གི་འདུག་བ། ཁ་སྣོན་འགྲོ་གི་ཡོད་རེད། འོ་དེ་རེད། གསོ་སྦྱོང་སྔགས་གསུམ་གྱི་སྡོམ་པ་ཞུས་པ་ཡིན་ན་ཡང་རེད། ལོ་གསུམ་ཕྱོགས་གསུམ་ཅིག་ཞུགས་པ་ཡིན་ན་ཡང་རེད། ལོ་12་13་ལ་དཔེ་ཆ་ཅིག་བལྟས་པ་ཡིན་ན་ཡང་རེད། ཅིག་གང་འཚམ་ཅིག་ད་དེ་ཐམས་ཅད་དེ་ཚེ་འདི་ཡི་ད་གྲགས་པ་དང་སྙན་གྲགས། གོ་ས། དེ་ཚོ་ཡར་མཐོ་རུ་འགྲོ་ཡག་བདག་འཛིན་དེ་ཡར་མཐོ་རུ་འགྲོ་ཡག་གི་ཆ་རྐྱེན་འགྲོ་བ་མ་གཏོགས་དེ་ཕར་བཅོམ་བྱེད་ཀྱི་གཉེན་པོ་ལ་འགྲོ་ཐུབ་མི་འདུག་ད་དེའི་ཐབས་ལ་ད་ནི་བློ་སྦྱོང་གི་ད་ཆོས་འདི་ནང་ལ་ཡ་ཅིག་གཟུང་བའི་ཡུལ་དུ་སྣང་བ་འདི་ཐམས་ཅད་དང་།